རྟེན་འདི་ལ་བརྟེན་ནས་ཉེས་པ་པོ་ཡོད་པས་བྱེད་པ་པོ་འབྱུང་། ཆོས་ཉིད་ཡོད་པས་སྐུལ་བ་འབྱུང་། སྐུལ་བ་ཡོད་པས་སྒྲུབ་པ་འབྱུང་། སྒྲུབ་པ་ཡོད་པས་བྱང་ཆུབ་ཐོབ་པར་འགྱུར་ཞིང་། མི་མཆོག་དམ་པའི་གནས་སུ་སྐྱེས་ནས་གཡུང་དྲུང་གི་བོན་སྒྲུབ་ཏུ་ཡོད་དོ། དེ་མ་ཡིན་པ་གཞན་དག་གང་དུ་བྱེད་ཀྱང་མི་ཁོམ་ལོག་པ་ཡིན་ནས་ཉེས་པ་པོ་མེད་པས་བྱེད་པ་པོ་མི་འབྱུང་། ཆོས་ཉིད་མེད་པས་སྐུལ་བ་མི་འབྱུང་། སྐུལ་བ་མེད་པས་སྒྲུབ་པ་མི་འབྱུང་། སྒྲུབ་པ་མེད་པས་བྱང་ཆུབ་ཐོབ་པར་མི་འགྱུར་རོ། མདོ་ཕྲེང་ལས། མི་ལུས་རིན་ཆེན་མ་ཐོབ་ན། དམྱལ་བ་ཡི་དྭགས་དུད་འགྲོ་དང་། སྡུག་བསྔལ་ཟད་ཀྱི་ལུས་བླངས་ཚེ། ཉེས་པ་མེད་པས་བྱེད་པ་མེད། ཆོས་ཉིད་མེད་པས་སྐུལ་བ་མེད། སྐུལ་བ་མེད་པས་སྒྲུབ་པ་མེད། སྒྲུབ་པ་མེད་པས་བྱང་ཆུབ་ཐོབ་པར་དཀའ་ལ། རིན་པོ་ཆེའི་མདོ་ལས་ཀྱང་། དལ་འབྱོར་ཐོབ་སྟེ་བྱང་ཆུབ་མ་བསྒྲུབས་ན། གཙང་མ་མི་ལུས་ཐོབ་པ་ཅི་ལ་ཕན། རྒྱ་མཚོ་ཆེན་པོ་འགྲངས་ནས་སྐོམ་ནས་ཤི་དང་མཚུངས། ཁཝ་མེ་དོང་ཙ་རུ་ཚ་བའི་ནད་ཀྱིས་ཟིན་དང་མཚུངས། སྟོན་པ་ལོག་ལྟས་ཟིན་ཏེ་རྟོགས་པ་ཉམས་དང་མཚུངས། རིན་ཆེན་གླིང་དུ་ནོར་སྐལ་ཆད་དང་མཚུངས། ཅེས་གསུངས་སོ། བྱང་ཆུབ་སྒྲུབ་པའི་ཐབས་ལ་ཡང་། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ཉིད་ཀྱིས་སེམས་ཅན་གྱི་རྒྱུད་ལ་ཉོན་མོངས་པ་84000་ཡོད་པ་ལ་ལྟོས་ཏེ། བོན་གྱི་སྒོ་མོ་84000་གསུངས་སོ། ལུགས་རང་འགྲེལ་རིམ་པ་དགུ་ལ་ལྟོས་ཏེ། བོན་ཐེག་པ་རང་དགུ་རུ་གསུངས་སོ། རྒྱུ་ཉོན་མོངས་པ་དུག་ལྔ་ལ་ལྟོས་ཏེ་བོན་སྒོ་བཞི་མཛོད་ལྔ་གསུངས་སོ། ཉོན་མོངས་པ་དུག་གསུམ་ལ་ལྟོས་ཏེ་བོན་སྡེ་སྣོད་གསུམ་དུ་གསུངས་སོ། འདི་བཤད་པ་འོས་པ་ལ། ཚེ་དབང་མཆོག་འདུས་ཀྱི་དབང་བསྐུར་བཤད་པ་ལ། རིག་འཛིན་གསང་བ་ཚེ་ཡི་སྒྲུབ་པ་ལ། ཡང་གསང་མན་ངག་མཐའ་རུ་ཕྱིན་པའི་ཕྱིར། ཚེ་དབང་ཐུགས་སྒྲུབ་མཆོག་འདུས་ཀྱི་དབང་བསྐུར་བ་བཤད་པ་ལ། སྔོན་འགྲོ་ཡིད་ཆེས་པ་བྱེད་པའི་ལོ་རྒྱུས་དང་། དངོས་གཞི་རྗེས་སྨིན་པ་བྱེད་པའི་དབང་བསྐུར་བ། རྗེས་ཀྱི་བྱ་བ་མཐར་ཕྱིན་པའི་སྨོན་ལམ་དང་གསུམ། དྲིན་ཅན་རྩ་བའི་བླ་མ་རྣམས་ཀྱིས་བདག་ལ་གནང་བ་ཡིན་པས། མདོར་ན་འགྲོ་མགོན་ཚེ་དབང་རིག་འཛིན་ནས་ད་ལྟ་ཡན་ཆད་དུ་རྒྱུད་ལུང་མན་ངག་གི་ཟམ་མ་ཆད། ཐུགས་རྗེའི་བྱིན་རླབས་ཀྱིས་ནམ་ཡང་མ་ཡལ། དབང་དང་དངོས་གྲུབ་ཉམ་ཐག་མ་མཆིས། སྐལ་ལྡན་གྱི་སྐྱེས་བུ་ཡི་ཤེས་རྒྱུད་སྨིན་ཅིང་གྲོལ་ནུས་པ་ཡིན་པས། དེ་མོ་མཁས་པ་དང་ལྡན་པ་མཛོད་ཅིག་དེ་ཡིད་ཆེས་པ་བྱེད་པའི་རྗེས་སུ་བྱེད་པ་དེ་བསྟན་པ་ཡིན་ནོ། འོ་ལགས་སོ། ད་དེ་རིང་ང་ཚོ་ཚེ་དབང་རིག་འཛིན་གྱི་ཚེ་དབང་དེ་བསྐུར་གྱི་ཡོད་རེད། དེ་ཡིན་དུས་ག་ལ་ད་ཚེ་དབང་རིག་འཛིན་ཚེ་དབང་དེ་ལ་ཡང་ང་ཚོ་སྔོན་འགྲོ་གི་ཐོག་ནས་གཅིག་དང་། དེ་ནས་དངོས་གཞི་རྗེས་སྨིན་པ་བྱེད་པའི་དབང་བསྐུར་བ་བྱེད་པ་དང་། དེ་མཐར་ཕྱིན་པའི་སྨོན་ལམ་དང་གསུམ་ཐོག་ནས་དབང་བསྐུར་གྱི་ཡོད་རེད། དེ་ཡིན་དུས་ག་ལ་ཐོག་མ་ང་ཚོ་ད་ཅིག་ལོ་རྒྱུས་ཡིད་ཆེས་པ་བྱེད་པ་ལ་ལོ་རྒྱུས་དེ་ད་བཤད་དགོས་ཀྱི་རེད་ཟེར། ལོ་རྒྱུས་ཁུངས་རྣམས་མ་ཤེས་ན་ཡིད་མི་ཆེས་པའི་རྒྱུ་རུ་འགྱུར་ལབ་ནས་དེ་འདྲའི་གི་གསུངས་པ་ཡོད་རེད། དེ་འདྲ་ཡིན་དུས་ག་ལ་ལོ་རྒྱུས་དེ་ད་སྤྱིར་བཏང་གི་འདི་དེ་ཚེ་དབང་རིག་འཛིན་གྱིས་དེ་ནི་འགྲོ་བ་སེམས་ཅན་མ་ལ་གཟིགས་ནས། དེ་ནི་སེམས་ཅན་ཐམས་ཅད་ཚེ་ཟད་པ་དང་ཚེ་ཉམས་པ་ལ་ཁོང་རང་གི་ཐུགས་རྒྱ་ཆེན་པོ་དགོངས་ནས། ཨ་ནི་ཁོ་བོ་བློ་གྲོས་ཐོགས་མེད་ལ་སྙན་དུ་བརྒྱུད་པ་ནས་རིམ་པ་བཞིན་དུ་བྱུང་ནས། ད་དེ་ང་ཚོ་གཡུང་དྲུང་བོན་གྱི་རྒྱུད་ལུང་མན་ངག་ལབ་ན་རེད། བརྒྱུད་པ་དེ་ཡེ་ཉིད་ཀྱི་སྟོན་པ་དགེ་འདུན་བཟང་པོ་ནས། ད་བདག་གི་དྲིན་ཅན་རྩ་བའི་བླ་མ་ནས་བར་དུ་བརྒྱུད། དེ་ནས་དེ་རྩ་བའི་བླ་མས་བདག་ལ་གནང་བ་བཞིན་དུ། ད་ཁྱེད་རྣམ་པ་ཚོ་ལ་དེ་རིང་ཕུལ་གི་ཡིན་ལབ་དེ་འདྲ་ཞིག་ཞུ་གི་ཡོད་རེད། ཨོ་དེ་འདྲ་ཡིན་དུས་ད་ང་ཚོ་ཚེ་དབང་རིག་འཛིན་གྱི་ཚེ་དབང་བསྐུར་བ་བྱེད་པ་ལ་སྔོན་འགྲོ་དངོས་གཞི་རྗེས་དང་བྱ་བ་གསུམ་སྟེ། ད་འགྲོ་འགྲོ་རྩ་བའི་ས་བཅད་དེ་རེད། ད་སྔོན་འགྲོ་དེ་ལ་ཡང་ང་ཚོ་སྐྱབས་འགྲོ་སེམས་བསྐྱེད་མཚམས་བཅད་པ་དང་དེ་འདྲའི་གི་རིམ་པ་བཞིན་དུ་འགྲོ་ཡ་ཡོད་རེད། དེ་ཡིན་དུས་ཁ་ཐུག་ཁ་ཐུག་ལ་དེ་ངས་འགྲེལ་བཤད་ཐུང་ཐུང་རེ་ཅིག་ཞུ། ད་ཞུ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། དང་པོ་མཚམས་བཅད་པ་ལ་དེ་མཚམས་བཅད་ལ་དེ་ག་ས་ད་ང་རང་ཚོ་མཚམས་བཅད་མཚམས་བཅད་ལ་ནམ་རྒྱུན་མཚམས་བཅད་ཀྱི་རེད། ད་མཚམས་དེ་ལ་ཕྱི་ནང་གསང་གསུམ་གྱི་སོ་སོ་ལ་བར་ཆད་བྱེད་མཁན་གྱི་མཚམས་ཅིག་ཡོད། དེ་བར་སོ་སོ་དང་ནི་ད་ཅིག་ཁ་ཁ་སོ་སོ་བྲལ་བ་ལབ་ན་འགྲིག་གི་འདུག་དེ་འདྲའི་བྱེད་ཐུབ་པ་ལ་ད་ཕྱི་ལས་ཀྱི་དགྲ་བགེགས་ལབ་ཡ་ཅིག་ནང་ནང་ཐོག་གི་བར་ཆད་གསང་བ་མ་རིག་པ་ལས་བདུད་ལབ་ཡ་དེ་དེ་འདྲའི་ཚང་མ་དེ་སོ་སོ་དང་ནི་ཁ་ཁ་བྲལ་བ་དེ་འདྲའི་གི་བསམ་བློ་བཏང་ནས། ད་གཙོ་བོ་དེ་ང་ཚོ་ཕྱིའི་བར་ཆད་དང་ནང་གི་བར་ཆད། ད་གསང་བའི་བར་ཆད་ལ་གསང་བ་མ་རིག་པ་སོ་སོ་རྒྱུད་ཀྱི་མ་རིག་པ་དེ་ཚོ་ཚང་མ་དེ་སོ་སོ་དང་བྲལ་བ་ཡིན་ན་སོ་སོ་འཁོར་བ་འབྱུང་བྱེད་ཀྱི་རྒྱུ་དེ་མར་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་སོ་སོ་ཡང་ནས་ཡང་དུ་འཁོར་བ་མ་འབྱུང་བ་དང་དེ་འདྲའི་ཡོང་གི་འདུག་དེ་གི་མཚམས་བཅད་པ་ལབ་ཡ་དེ་དེ་འདྲའི་རེད། དེ་བྱས་དུས་ང་ཚོ་ཐོག་མ་དེ་མཚམས་བཅད་པ་དེ་རེད། དང་པོ་མཚམས་བཅད་པ་འབྱུང་བ་ཡིན་པས་འདི་བཞིན་གྱི་འདྲེན་པ་མཛོད་ཅིག་བདག་ཉིད་ཡི་དམ་དུ་གསལ་བའི་ཐུགས་ལས་འོད་ཟེར་གནམ་ལྕགས་ཕྱེ་མ་འགའ་ཅི་ཚ་ཚ་ལྟ་བུ་གྲངས་མེད་པ་འཕྲོས་པས་ཕྱི་དགྲ་བགེགས་ནང་རྣམ་རྟོག་གསང་བ་མ་རིག་པའི་གྲུབ་ཐོབ་ཐམས་ཅད་བྱ་སྒྲོ་མེ་ཡིས་བཅོམ་པ་བཞིན་དུ་བརླག་པར་བསམ། ཡིད་དང་འབྱུང་བ་འཁོར་བ་ཞིག་པ་ལ་བར་དུ་གཅོད་པའི་བགེགས་རིགས་ལོག་པར་བྱེད་རྣམས་མཚམས་གཅོད་ཅིག། དེ་མཚམས་གཅོད་པ་དེ་བསྟན་པ་ཡིན་ནོ། གཉིས་པ་ཁྲུས་གསོལ་བ་འབྱུང་བའི་འདུ་ཤེས་འཛིན་བསྟན་པ་མཛོད་ཅིག། ད་ཁྲུས་གསོལ་བ་ལབ་ཡ་དེ་ང་ཚོ་སྤྱིར་བཏང་གི་ཁྲུས་ལབ་ཡ་དེ་ཕྱི་ཡི་མཚན་མ་རྫས་ཀྱི་ཁྲུས་དང་ནང་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲུས་ལབ་ཡ་དེ་ག་ལ་སོ་སོ་གི་ཕྱི་ཡི་ད་ང་ཚོ་ཕྱི་ད་སྐུ་གཟུགས་ཡིན་ན་རེད། ག་རེ་ཡིན་ན་རེད། དེ་གཙང་མ་བཟོ་ཡ་བྱས། དེ་ནས་ནང་གི་སེམས་གཙང་མ་བཟོ་བ་ལ་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་བྱས་ཏེ་ནང་སྐྱབས་འགྲོ་མི་སེམས་ཀྱི་ཁྲུས་ལབ་དེ་ག་ལ་ཁྲུས་དེ་ལ་གཉིས་ཡོད་རེད་ཟེར། ད་དེ་ང་ཚོ་ཐོག་མ་དེ་ཕྱི་མཚན་མ་རྫས་ཀྱི་ཁྲུས་ལབ་དེ་ང་ཚོ་ཆབ་རྒྱག། ཨ་ནི་ད་དེ་སོ་སོ་གི་གཟུགས་པོ་གི་ད་ཅི་དྲི་མ་ཡིན་ན་རེད། ཕྱི་གི་དྲི་མ་ཚང་མ་གར་དག་པ་བྱེད་པ་ལ་ཁྲུས་གསོལ་བ་བྱས། དེ་ནས་ད་རྗེས་ལ་ང་ཚོ་སྐྱབས་འགྲོ་སེམས་བསྐྱེད་མ་ཡོང་དུས་ནང་སེམས་ཀྱི་ཁྲུས་ལབ་དེ་ག་ལ་སོ་སོ་ནང་སེམས་པ་ད་ཆོས་ཞུ་ས་ཡིན་ན་རེད། དེ་རིང་དབང་ཞུ་གི་ཡོད་ན་རེད། དབང་ད་ཆོས་ག་རེ་ཞུ་གི་ཡོད་ན་དེ་ནང་དགེ་སློང་དེ་གཙང་མ་བྱེད་དགོས་ཏེ། སྐྱབས་འགྲོ་སེམས་བསྐྱེད་ཐོག་ནས་ནང་སེམས་དེ་གཙང་མ་བཟོ་བ་དང་ནང་སེམས་ཁྲུས་གསོལ་ལབ་ན་རེད། ནང་སེམས་གཙང་མ་བཟོ་ཟེར་ན་རེད། དེ་འདྲའི་གི་ཐོག་ནས་ནང་སེམས་དེ་ད་དགེ་སློང་དེ་འཁྱེར་དགོས་ཀྱི་རེད། ད་དགེ་སློང་འཁྱེར་དུས་ཡང་ཐོག་མའི་ད་ལྟ་དབང་ཞུ་གི་ཡོད་ན་རེད། སོ་སོ་གཅིག་པུ་གི་ཅིག་ནད་ན་ཚ་དང་ཨ་ནི་སྡུག་བསྔལ་ཅིག་བར་ཆད་འདྲ་བསམ་བློ་མ་བཏང་བ་ཅིག། འདི་ཡང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དང་དུ་ལ་ནི་སོ་སོ་ལ་འདི་ད་ལྟ་དབང་ཞུ་ཡས་དེ་ཡང་བྱིན་རླབས་དང་ནུས་པ་ཆེན་པོ་ཡོད་རེད། ད་སོ་སོ་གཅིག་པུ་གི་བསམ་བློ་བཏང་ན་འདི་ཐེག་པ་ཆུང་ངུ་གི་ད་སེམས་བསྐྱེད་ལབ་ན་རེད། འདི་སེམས་བསྐྱེད་བཏང་ཡིན་འདི་ཏོག་ཙམ་དགེ་བའི་གི་ནུས་པ་ཡིན་ན་ཆུང་ཆུང་རེད། དེ་ཡིན་དུས་ག་ལ་དེ་ནས་ཁྱེད་རང་ཚོ་དབང་ཞུ་གི་ཡོད་ན་རེད། ང་དང་ང་འདྲ་བའི་གི་སེམས་ཅན་ད་ཉམ་ཐག་ཨ་ནི་ཚེ་ཟད་པ་དང་ཚེ་ཉམས་པ་ག་ཚོད་ཅིག་ཡོད་ན་དེ་ཚོ་ཚང་མའི་གི་དང་དུ་ངས་ཞུ་གི་ཡོད་བསམ་པའི་བསམ་བློ་དེ་ན་བསམ་བློ་དེ་རླབས་ཆེན་ཆགས་ཀྱི་རེད། དེ་ཡིན་དུས་ག་ལ་ད་དེ་འདྲའི་གི་བསམ་བློ་དང་ཀུན་སློང་དེ་གཙང་མ་ཅིག་བཟོ་དགོས་པ་དེ་ད་དེ་སྐྱབས་འགྲོ་སེམས་བསྐྱེད་ཐོག་ནས་བྱུང་གི་རེད་ཟེར། ད་ལྟ་དེ་ཕྱི་མཚན་མ་རྫས་ཀྱི་ཁྲུས་ཞུ། ཀྱི་ཁྲུས་གསོལ་བ་དེ་བསྟན་པ་ཡིན། སྐྱབས་སུ་འགྲོ་བ་རེད་ཟེར། ད་སྐྱབས་སུ་འགྲོ་སྟངས་ཡང་ག་རེ་ཞིག་སྐྱབས་སུ་འགྲོ་ལབ་ན། སྐྱབས་གནས་ཡུལ་མཆོག་གནས་བྱས་ཏེ། འཁོར་བའི་སྡུག་བསྔལ་ཐམས་ཅད་ལས་བྲལ་ཏེ། དེ་ལ་སོ་སོ་རང་ཉིད་ཡང་འཁོར་བའི་སྡུག་བསྔལ་ལས་བྲལ་བ་སྐྱབས་ཐུབ་པའི་གི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་སྐྱབས་གནས་ཡུལ་མཆོག་གནས་བྱས་ལ་ཡོད་བསམ་པའི་གི་བསམ་བློ་དེ་བཏང་ནས། ད་ང་ཚོ་ནང་གི་སྐྱབས་སུ་འགྲོ་བའི་བླ་མ་ལ་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་འགྲོ་ལབ་ནས། འོ་དེ་འདྲའི་གི་སྐྱབས་སུ་འགྲོ་བ་དེ་དེ་རེད། འཁོར་བའི་འཇིགས་པ་ལས་སྐྱོབ་པ་ལ་གོ་རེད། ད་གནས་སྐབས་ཀྱི་སོ་སོ་གི་གནས་སྐབས་འཕྲལ་ཕུགས་ཀྱི་སྡུག་བསྔལ་འདྲ་ཚོ་ད་འདི་ག་ཟེར་ནས་སྐྱོབ་ཡ་ལ་ང་ཚོ་འཇིག་རྟེན་པའི་ལྷ་ཡིན་ན་རེད། དེ་ཚོ་ལ་ཡོད་རེད་ལ། ད་ལྟ་དེ་ང་ཚོ་སྐྱབས་གནས་ལབ་ཡ་དེ་སོ་སོ་འཁོར་བའི་སྡུག་བསྔལ་ལས་སྐྱོབ་ཐུབ་པའི་གི་ད་ཅིག་སྐྱབས་གནས་སུ་འཛིན་དགོས་པ་དང་། དེ་འདྲ་ཡིན་དུས་ག་ལ་ད་ལྟ་སྐྱབས་སུ་འགྲོ་བ་ལབ་ཡ་དེ་དེ་རེད། དེ་རིམ་པ་དེ་འགྲོ་དགོས་ཀྱི་རེད། དེ་བཞི་པ་སྐྱབས་སུ་འགྲོ་བ་ནི། སྐྱབས་ཡུལ་གཙོ་བོ་གོང་བཞིན་དུ་གསལ་བཏབ། དེའི་ཕྱི་ནང་དུ་འགྲོ་བའི་མགོན་སྐྱབས་དུས་གསུམ་བདེ་གཤེགས། དེའི་ཕྱི་ནང་དུ་བསྟན་པའི་རྒྱལ་མཚན་སྐུ་གདུང་སོགས་རབ། དེའི་ཕྱི་ནང་དུ་འགྲོ་བ་འགྲོ་དོན་ཕྱོགས་བཅུའི་ཞིང་ཁམས་རྣམས་སུ་གང་ན་བཞུགས་པ་གསལ་བཏབ། བདག་སོགས་འགྲོ་བ་ཀུན་གྱི་འདི་ཕྱི་བར་དོ་གསུམ་ལ། རེ་ས་གཞན་ན་མེད་པ། སྐྱབས་གནས་ཁྱེད་རྣམས་ཀྱིས་ཐུགས་རྗེས་བཟུང་དུ་གསོལ། ཐུགས་རྗེས་བསྐྱབ་ཏུ་གསོལ། སྙམ་པའི་ངང་ནས་ཆོ་ག་ལན་མང་མཛོད་ཅིག། སེམས་བསྐྱེད་ལ། སེམས་བསྐྱེད་ལ་དེ་ཐོག་མའི་ཀུན་སློང་དེ་རེད། ད་སེམས་བསྐྱེད་ལ་ད་སོ་སོ་གི་བསམ་བློ་བཏང་སྟངས། ད་སེམས་བསྐྱེད་དེ་ལ་ཡང་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ལ་ནི་ལུགས་སྲོལ་མང་པོ་ཡོད་རེད། དེ་ཡིན་དུས་ག་ལ་ཐེག་པ་ཆེན་པོ་ལ་དེ་སོ་སོ་གི་བློ་སྟོབས་ཆེན་པོ། ད་སོ་སོ་གཅིག་པོ་མ་ཡིན་པ། སོ་སོ་ཉེ་འཁོར་ཙམ་མ་ཡིན་པ། གཞན་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ཐུབ་ཀྱི་ཡོད་ན་ད་ཐེག་པ་ཆེན་པོ་ལ་གི་བསམ་བློ་བཏང་སྟངས་དེ་རེད། ད་དེ་རིང་ག་རེ་ཟེར་ནས་ཆོ་ག་ག་རེ་ཅིག་ཞུ་གི་ཡོད་ན་རེད། ད་ཅིག་ སོ་སོ་གི་ཅིག་སྒྲུབ་པ་སྒྲུབ་སྦྱང་ག་རེ་ཅིག་བྱེད་ཀྱི་ཡོད་ན་རེད། དེ་ཚོ་ཚང་མ་དེ་སེམས་ཅན་ཐམས་ཅད་དོན་དུ་ཡིན་བསམ་པའི་བསམ་བློ་དེ་དེ་འདྲའི་གི་ཐོག་ནས་བསམ་བློ་དེ་བཏང་ན་ད་ཐེག་པ་ཆེན་པོ་གི་སེམས་བསྐྱེད་ལབ་ན་རེད། ད་ལྟ་གི་ང་ཚོ་དེ་ནས་ཆོ་ག་འདིའི་གི་སེམས་བསྐྱེད་སྟངས་དེ་དེ་ཆགས་ཀྱི་རེད་ཟེར། དེ་ཡིན་དུས་ད་ལྟ་ང་ཚོ་ཁས་ལེན་བཟང་པོ་ཞིག་ཐོག་ནས་སོ་སོ་ཐམས་ཅད་ཀྱི་དགོངས་པ་བཞེས་རོགས་གྱིས་ཟེར། དེ་ཡིན་དུས་ག་ལ་ད་ང་ཚོ་ཆོས་ཞུ་བ་དེ་ཅིག་རང་གཞན་གཞན་ཕན་གྱི་བསམ་བློ་དེ་ཁྱེར་ནས་ཆོས་ཞུ་དགོས་ན་ཕན་ཐོགས་ཡོད་མ་རེད་ཟེར། དེ་ཡིན་དུས་ལ་གཞན་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ནས་འོ་དེ་འདྲ་ཞིག་ཞུ་བ་དེ་སེམས་བསྐྱེད་པ་ལབ་དགོས་རེད། སེམས་བསྐྱེད་པ་ལབ་དེ་བསམ་བློ་བཏང་བ་ལབ་དགོས་རེད། ང་ཚོ་ཞེ་ས་མ་ཞུ་ན་འོ་དེ་འདྲ་གི་ཅིག་བསམ་བློ་བཏང་རོགས་བྱེད་ཟེར་ནས་ད་འདི་ཁ་ཐུག་ལ་ཞུ་ན་དེ་འདྲ་འདྲ་བོ་རེད། འོ་དེ་ཡིན་དུས་ག་ལ་ད་ལྟ་ལྔ་པ་སེམས་བསྐྱེད་པ་དེ་རེད། ལྔ་པ་སེམས་བསྐྱེད་ནི། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་བླ་ན་མེད་པ་ཡང་དག་པའི་འབྲས་བུ་ཐོབ་པར་བྱའོ་སྙམ་པའི་ངང་ནས་ཆོ་ག་ལན་མང་མཛོད་ཅིག། དེ་སེམས་བསྐྱེད་པ་དེ་བསྟན་པ་ཡིན། ད་སེམས་བསྐྱེད་དེ་ང་ཚོ་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ད་དེ་རིང་གཅིག་པུ་མ་ཡིན་པ་སང་ཉིན་གཅིག་པུ་མ་ཡིན་པ་རང་ཉིད་སངས་མ་རྒྱས་བར་དུ་ཨ་ནི་ཁོ་ནི་འགྲོ་བའི་དོན་དུ་སེམས་བསྐྱེད་ཀྱི་ཡིན་ཟེར། འགྲོ་བའི་དོན་དུ་ངས་ད་བྱ་བ་སྒྲུབ་ཀྱི་ཡིན། ལས་ཀ་བྱེད་ཀྱི་ཡིན་ལབ་ནས་བསམ་བློ་དེ་དེ་འདྲས་ཀྱི་བསམ་བློ་བཏང་སྟངས་རེད་བ། ད་བྱང་ཆུབ་མ་ཐོབ་བར་དུ་ལབ་དགོས་རེད། ད་དེ་སེམས་བསྐྱེད་པ་རེད། སྡིག་པ་བཤགས་པ་ལབ་ཡ་དེ་ད་ང་ཚོ་འཁོར་བ་ཐོག་མ་མེད་པ་ནས་སྐྱེ་བ་མང་པོ་ཅིག་བླངས་ཡོད་རེད། ཉི་མ་ཡིན་ན་ང་ཚོ་ད་དེ་མ་རིག་མུན་པའི་དབང་གིས་སྡིག་པ་མང་པོ་ཅིག་བསགས་བསྡད་ཡོད་རེད། དེ་ནི་ད་ལྟ་ཡིན་ན་བསགས་བཞིན་པ་རེད། མ་འོངས་པ་ན་བསགས་ངེས་ཡིན་དུས། ད་སོ་སོ་དུས་གསུམ་གྱི་སྒྲུབ་པ་ཡིན་ན་རེད། སྡིག་པ་ཡིན་ན་རེད། བཤགས་པའི་ཆེད་དུ་ཨ་ནི་ད་བཤགས་པ་ཕུལ་དགོས་ཡིན་ཟེར། འོ་དེ་འདྲ་བྱས་ཏེ་དྲུག་པ་སྡིག་པ་བཤགས་པ་ལབ་ཡ་དེ། བཤགས་པ་ལབ་ཡ་དེ་ང་ཚོ་སྤྱིར་བཏང་གི་སྟོབས་བཞི་བཤགས་པ་ལབ་ཡ་དེ་ཚོ་ཚང་མ་འགྱོད་པ་ནི་བཤགས་པ་ཕུལ་བ་ལ་འགྱོད་པ་སྐྱེ་བ་དང་། དེ་ནས་དཔང་པོ་རྟེན་གྱི་སྟོབས་ལབ་པ་དང་། དེ་ནང་བཞིན་གྱི་ག་ཟེར་ནས་ང་ཚོ་ད་ཅིག་དགེ་བའི་གཉེན་པོ་དགེ་བའི་སྟོབས་ལབ་དགོས་འདྲ་དང་། ངན་བྱས་ལ་འགྱོད་པའི་སྟོབས་ལབ་དགོས་འདྲ། དེ་འདྲའི་གི་ཐོག་ནས་ཕྱིར་མི་བྱེད་པའི་དམ་བཅའ་བའི་སྟོབས་ལ་སོགས་པ་དེ་འདྲའི་གི་ཐོག་ནས་བཤགས་པ་ཕུལ་ཡ། དེ་འདྲའི་གི་ཐོག་ནས་ད་ང་ཚོ་བཤགས་པ་སྡིག་པ་བཤགས་པ་རི་རབ་གླིང་བཞི་སྟོང་གསུམ་འཇིག་རྟེན་ཚང་མ་དེ་མཎྜལ་དུ་ཕུལ་ནས་ཡར་ཕུལ་གི་ཡོད། ད་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཐུབ་པ་ཅིག་དགོས་རེད། འོ་དེ་འདྲའི་ཅིག་ཐོག་ནས་ད་མཎྜལ་ཕུལ་དགོས་པ་ཅིག་རེད། བདུན་པ་མཎྜལ་ཕུལ། འབྱུང་བཞི་འདུ་བྱེད་ཀྱི་འདུན་པ་རྫོགས་ཀྱི། སྟོང་གསུམ་འཇིག་རྟེན་མཎྜལ་གྱི་ཕུང་པོ་དམིགས་ཏེ། བླ་མ་ཡི་དམ་རིག་འཛིན་མཁའ་འགྲོ་དཔུང་ཚོགས་ལ་ཕུལ་བས་ཐུགས་རྗེ་དགྱེས་པའི་ཚུལ་གྱིས་བཞེས་ནས། བདག་སོགས་འགྲོ་བ་སེམས་ཅན་ཐམས་ཅད་ལ་ཐུགས་རྗེས་བྱིན་གྱིས་རློབ་པར་བསམ། མཆོག་བར་དུ། དེ་བཞིན་གསོལ་བ་འདེབས་བསྟན་པ་ཡིན། གནང་བ་སྦྱིན་པ་ནི། མ་དེ་ནས་ཆོས་དང་ཀྱང་། ཆོས་ནི་ལས་དང་སྐལ་བ་ནི། རིག་འཛིན་ཚེ་ཡི་དབང་སྦྱིན་གྱི། དེ་མོ་གུས་པས་སྐྱབས་སུ་གསོལ། ད་ཡི་དམ་གྱི་སྒོ་ཡེ་ལ་ན་རེ་སོ་སོ་རྒྱུད་ལ་ད་སོ་སོ་ངོས་ནས་བྱས་ན་མ་རིག་པའི་གི་དོན་འདི་བ་དེ་སེལ་བ་བྱས་ནས་ད་དེ་མུན་པ་སེལ་བ་བྱེད་པ་ནང་བཞིན་དེ་འདྲའི་གི་ད་དེ་སྒོ་ཕྱེ་བ་ལ་ན་རེ་ཡི་དམ་ལ་ཞལ་མཇལ་བ་དང་དེ་ཚོ་གི་ད་རྟག་ཏུ་དེ་འདྲའི་ལ་ན་རེ་འོ་དེ་འདྲའི་གི་ཐོག་ནས་ཡི་དམ་གི་སྒོ་ཕྱེ་འཛམ་བུ་གླིང་དུ་གསེར་གྱི་ཉི་མ་བཞིན། དེ་ཉིད་500་ཐ་མའི་ཉི་མ་ལ། འགྲོ་ངན་སྤང་ཕྱིར་ཆུ་ཆེན་རབ་བསྒྲོད་ནས། རྗེས་འབྲང་ཉོན་མོངས་མ་ལུས་རྩད་ནས་སྤྲུགས། དེ་གསུང་ཤེས་རབ་རྒྱས་པའི་ང་རོ་ཅན། མ་རིག་གྲུབ་མཐའ་འདྲ་མིན་ལེགས་པར་འགོག་མི་ཡི་སེང་གེ་གཟི་བརྗིད་མི་རིང་བ། གཙུག་གི་མཁན་པོ་ཁྱེད་ལ་ཕྱག་འཚལ་ལོ། འཆི་མེད་འཆི་མེད་ནི་ཐུགས་རྗེ་འོད་བྱུང་ལ། འཆི་མེད་ཚེ་ཡི་དབང་བསྐུར་བྱིན་གྱིས་རློབས། འཆི་མེད་ཚེ་ཡི་དབང་བསྐུར། འཆི་མེད་ཚེ་ཡི་དབང་བསྐུར་བྱིན་གྱིས་རློབས། ཨེ་མ་ཧོ། ཉིན་བྱེད་ཧྲཱིཿ་གཅིག་བློ་གྲོས་ཐོབ། ཨེ་མ་ཧོ། བསྟན་པའི་མངའ་བདག་མཉམ་མེད་ཤེས་རབ་རྒྱལ། བསོད་ནམས་མངའ་བདག་རིན་ཆེན་རྒྱལ་མཚན་དང་། བྱང་སེམས་མངའ་བདག་ནམ་མཁའ་ཡེ་ཤེས་ཏེ། མཁྱེན་བརྩེ་མངའ་བདག་གསུམ་ལ་གསོལ་བ་འདེབས། འཆི་མེད་ཡེ་ནས་ཐུགས་རྗེ་འོད་བྱུང་ལ། འཆི་མེད་ཚེ་ཡི་དབང་བསྐུར་བྱིན་གྱིས་རློབས། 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 ཨེ་མ་ཧོ། མཁས་གྲུབ་ཆེན་པོ་ཀུན་བཟང་རྒྱལ་མཚན་དང་། སེམས་དཔའ་ཆེན་པོ་འཁོར་ལོ་ཚིག་བརྒྱ་དང་། ནོར་འཁྲུལ་ཆེན་པོ་བསོད་ནམས་ལྷུན་གྲུབ་སྟེ། འགྲན་བྲལ་ཆེ་མཆོག་གསུམ་ལ་གསོལ་བ་འདེབས། འཆི་མེད་ཡེ་ནས་ཐུགས་རྗེ་འོད་བྱུང་ལ། འཆི་མེད་ཚེ་ཡི་དབང་བསྐུར་བྱིན་གྱིས། འཆི་མེད་ཚེ་ཡི་དབང་བསྐུར་བྱིན་གྱིས་རློབས། འཆི་མེད་ཚེ་ཡི་དབང་བསྐུར་བྱིན་གྱིས་རློབས། ཨེ་མ་ཧོ། རྗེས་འཛིན་མཆོག་གྱུར་ནམ་མཁའ་རྒྱལ་པོ་དང་། འདུལ་འཛིན་མཆོག་གྱུར་དབང་བསྐུར་རྒྱལ་མཚན་དང་། མཁས་པའི་མཆོག་གྱུར་རྒྱལ་བ་ཚུལ་ཁྲིམས་ཏེ། མཚུངས་མེད་མཆོག་གྱུར་གསུམ་ལ་གསོལ་བ་འདེབས། འཆི་མེད་ཡེ་ནས་ཐུགས་རྗེ་འོད་བྱུང་། འཆི་མེད་ཚེ་ཡི་དབང་བསྐུར་བྱིན་གྱིས་རློབས། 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 གཡུང་དྲུང་ལྟ་བུ་འགྱུར་བ་མེད་པ་ཚེ་ཡི་དབང་ཐོབ་པར་གྱུར་ཅིག། འཁོར་ལོ་ལྟ་བུ་ཐོགས་པ་མེད་པ་ཚེ་ཡི་དབང་ཐོབ་པར་གྱུར་ཅིག། པདྨ་ལྟ་བུ་སྐྱོན་གྱིས་མ་གོས་པ་ཚེ་ཡི་དབང་ཐོབ་པར་གྱུར་ཅིག། རིན་ཆེན་ལྟ་བུ་ཟག་པ་མེད་པ་ཚེ་ཡི་དབང་ཐོབ་པར་གྱུར་ཅིག། ཡིད་བཞིན་ལྟ་བུ་དགོས་འདོད་འབྱུང་བ་ཚེ་ཡི་དབང་ཐོབ་པར་གྱུར་ཅིག། དེ་འདྲ་ཡོན་ཏན་ལྔ་ལྡན་གྱི་དབང་བསྐུར་བས། དུས་གསུམ་ཀུན་ཏུ་འཇིགས་པ་མེད་པ། སྡུག་བསྔལ་བྲལ་ནས་ལྷ་མ་སྲིན་སྡེ་བརྒྱད་གང་གིས་ཀྱང་གཅིག་ཏུ་མི་ཚུགས་པའི་དབང་ཐོབ་པར་གྱུར་ཅིག། པའི་སྙིང་པོ་བྱང་ཆུབ་སེམས། མ་རྟོགས་འཁྲུལ་བའི་འཁོར་བ་སྟོངས། ཡེ་ནས་ཀུན་གཞི་སྙིང་པོ་རུ། མ་བཅོས་མ་བསླད་གང་ཡང་མེད། སྟོང་པ་ཉིད་དུ་རྒྱས་གདབ་བོ། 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 ཆ་ལུགས་སུ་བཞུགས་པ་དེའི་ཐོག་ཏུ་ཡན་ལག་བརྒྱུད་པའི་བླ་མ་རྣམས་དར་དཀར་གྱི་སྣང་ཐག་ལ་མུ་ཏིག་རྩ་ལ་བརྒྱུས་པ་ལྟར་ཀུན་ཏུ་བཟང་པོ་ལ་ཐུག་གི་བར་དུ་ཐུགས་སུ་ཟུག་ས་དོ། དེའི་ཕྱི་ནང་གསང་གསུམ་གྱི་ལྷ་ཚོགས་ཕྱོགས་བཅུའི་སངས་རྒྱས་ས་བཅུའི་གཡུང་དྲུང་སེམས་དཔའ་འཇིག་རྟེན་གྱི་བླ་མ་དམ་པ་ནང་ཆེན་མཁའ་འགྲོ་རྣམས་ཀྱི་སྐུ་ནས་བཞུགས་པ་ས་དོ། དེའི་ཕྱི་རང་དུ་བསྟན་པ་སྲུང་བའི་དམ་ཅན་ཕོ་ཉ་རྣམས་ཀྱི་ཞལ་གཟིགས་ནས་བར་ཆད་བཟློག་པའི་ཚུལ་དུ་བཞུགས་པ་བྱོན་ནས་དེ་རྣམས་ཀྱི་ཐུགས་ཀ་ནས་ཤེས་བྱའི་བདུད་རྩི་ཆུ་རྒྱུན་བབས་ནས། རང་གི་སྤྱི་གཙུག་ཏུ་ཚངས་པའི་ཚེ་རིང་ནས་བསགས་པའི་བག་ཆགས་སྡིག་སྒྲིབ་ཐམས་ཅད་ནམ་ནུས་ཀྱིས་སོང་ནས་ལུས་ཤེལ་དཀར་བུམ་པ་ལྟར་ཕྱི་ལྟར་ན་ནང་གསལ་བ་ནང་ལྟར་ན་ཕྱི་གསལ་བ་དབང་དང་བྱིན་རླབས་དངོས་སུ་རང་དུ་བ་བསམ་མོ། བཀྲ་ཤིས་པ། ཤ་དྲོ་བ། ཤིང་ཆེ་བ། བདག་དང་ལྷན་ཅིག་གྲུབ་པ། གཞན་དང་མཐའ་རུ་ཕྱིན་པ། འགྱུར་བ་མེད་པ་གཡུང་དྲུང་གི་སྐུ་ཐོབ་པ། བདེ་གཤེགས་ཡེ་ཤེས་ལྷ་ཡི་ཐུགས་རྗེ་ཡིས་གང་དག་སྡིག་པ་ཅན་དུ་གྲུབ་པ། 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 དེ་གསུམ་པ་མཐར་ཕྱིན་པ་རྗེས་ཀྱི་སྨོན་ལམ་འདེབས་པ་ནི། ཨེ་མ་ཧོ། མི་མེད་མཁའ་ལྟར་དག་པའི་ཞིང་ཁམས་ན། སྤོང་དགུ་བདེ་ཆེན་ཀུན་བཟང་། མ་གཡོས་ལྷུན་གྱིས་གྲུབ་པའི་གཞལ་ཡས་ན། ལོངས་སྤྱོད་རྒྱལ་བ་རིགས་ལྔ། ལྷ་མཆོག་བདེ་བ་ཆེན་པོའི་ཕོ་བྲང་ན། སྤྲུལ་སྐུ་ཚེ་དབང་རིག་འཛིན། བདག་སོགས་ཚེ་འདིའི་བར་ཆད་ཉེར་ཞི་ནས། ཕྱི་མ་བླ་ན་མེད་པའི་འབྲས་བུ་ཐོབ་པ།